བྲིས་པ་མི་སྲིད་ཟེར་བཞག་གོ་ཁ་ཟེར། ཨོ། མདའ་ལྔ་བོའི་འདོད་ལྷ་འདུལ་དགའ་རབ་དབང་ཕྱུག་གི་མདའ་ལྔ་བོ་གི། སེམས་ཅན་ཐམས་ཅད་གོ་ལས་རྣམ་པར་རྒྱལ་འཇོག་གོ། སེམས་ཅན་ཐམས་ཅད་གོ་བ་གི་དབང་བསྡུས་འཇོག་གོ་ད་མི་སྲིད་གི་ཟེར། མི་སྲིད་པའི་བློ་དེ་ད་སྔ་ར་བྱུང་བཏང་ནི། སྔ་ན། འུ་ཆོས་འདས་པ་བཤད་གི་དགའ་མོ་འདི་ནི་རེད་ལ། ཧོ་ལེ་སྔ་ན་བྱུང་བཏང་ནི་རེད། ཡང་ན་ནི་ཟེར་དང་། ཡང་ན་ཡི་གེ་转折རེད་ལ་ཟེར། འོ་ན་སྲིད་ན་ར་ཐང་ཟེར་བཏང་ནི་རེད། ད་འུ་ཆོ་སྐད་གི་ནང་ནས། འདི་མི་ཡོང་ཟེར་གི་ར་ཡོང་ན་ར་ཐང་ཟེར། བྱ་བ་འདི་མོ་གལ་ཆེན་ཟིག་གོ་ཁི་མོ། རེད་ལ་ཟེར། ཨ་ལེ། ད་ཁིར་གི་རྒྱུ་མཚན་ད་གོང་ནས་བཤད་རེ་བཞག་གོ། རྒྱུ་མཚན་ཟིག་གོ་ལི་ཡང་ན། ད་རྒྱུ་མཚན་ཟིག་གི་སྒོ་ནས་ད་ཁིར་གི་ད་ཞིག་གི་དགག་བྱ་ད་དག་གོ་ཕྱིར་ར་བཀག་ཡེ་གོ་མོ། རེད་ལ་ཟེར། འགོག་གི་བློ་དེ་ཕྱིར་ར་བཀག་ཡེ་གོ་ལ་ཟེར། དངོས་པོའི་ནུས་པ་རྣམ་པར་བྲལ་དུ་ཟེར། ད་དངོས་པོ་གི་དངོས་པོ་ཞེས་པ་འདི་འུ་ཆོ་ཐོགས་རེག་བཀག་གསུམ་ཡོད་པའི་དངོས་པོ་ཁོ་ན་མ་རེད། ལྐོག་གྱུར་གི་དངོས་པོ། རྟོག་གེ་གི་ཡུལ་ལས་རྟོག་གེ་སྤྱོད་ཡུལ་ལས་འདས་པ་དེ་ད་བསམ་མི་ཁྱབ་པ་དེ་ཟེར་གོ་ཁ། ཨོ་ཡ། ད་འདི་ནས་དངོས་པོ་ཟེར་གོ་ནོ་དེ་ཐམས་ཅད་གོ་གོ་ན་འགྲིག་ནི་རེད། ཆོག་ནི་རེད། བསམ་གྱིས་མི་ཁྱབ་པ་ཟེར། དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་ནོ་དོན་གི་ད་སྲིད་ན་རེད། སྲིད་ན་ར་ཐང་དེ་ཟེར་བཏང་ནི། སྲིད་ཀྱི་རེད་དེ་ཟེར་བཏང་ནི། ཨོ་ལེ། བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཞེས་པ་འདི་ར་བཞི་ཡོད་ནི་རེད། བསམ་གྱིས་མི་ཁྱབ་པ། སངས་རྒྱས་ཀྱི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ། གནས་ངེས་པ་བསམ་གྱིས་མི་ཁྱབ་པ། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ། དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་འདི་མོ་ཟིག་གི་བཞི་ཡོད་ནི་རེད། ད་དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་ལྟ་བུ་ཟེར་ན། དཔེར་ན་འུ་ཆོ་བཙན་པོ་གི་བང་སོ་དེ་མོ་ཡོད་ཀ་ཟེར། ཨོ་ལེ། བཙན་པོ་གི་བང་སོ་ར་དེ་མོ་གི་ནང་སོང་ན་ད་དེ་ཀློག་མཁན་དེ་དཔྱད་པ་གཏོང་མཁན་གི་དེ་མོ་བཤད་གོ་མོ་ཡིན་ན་ཟེར། བང་སོ་དེ་ལོ་བ་གི་སྟོང་ཕྲག་གི་སྔོན་གི་བང་སོ་དེ་ཀློག་ན་ད། ཀློག་གི་སོང་ན་ད་ཐེངས་ཟིག་ཟ་དེ་མོ་གཞི་ནང་ཟིག་དེ་མོ་ཤེས་སོང་བ་མོ་ཡིན་ན། ད་ད་གི་བེམ་པོ་དེ་བ་གི་མ་རུ་ལོ་སྟོང་ཚོ་གི་སྔོན་གི་བེམ་པོ་དེ་ད་རུང་བ་གི་མ་རུ་དེ་གི་ད་གི་སྐྱེ་རུ་མེད་གི་སྐྱེ། དེ་གི་ད་ནང་སོང་ཡི་ར་དེ་བང་སོ་ནང་ལོག་ཡི་སོང་ཡི་དེ་གི་ཡི་ས་ད་རུ་མེད་ལ་བ་གི་དེ་གི་ད་རུང་དེ་གི་ད་གི་སྐྱེ་ད། དེ་ནས་ད་མྱི་མང་གི་རེད། དེ་ནས་ད་ཀློག་ནོ་ར་ད་མྱི་མང་ག་ཟེར། སོང་ངས་ད་གཅིག་གི་མ་ཤེས་ད་དེ་ཟི་ནས་ཅིག་འཐོག་གི་ཁྱེར་རེ་སོང་། དེ་ཟི་ན་ཅིག་ཀ་བོ་ཟིག་ག་དེ་མོ་ཟིག་གི་ནང་ན་ཆུ་ཟིག་ཡོད་ནོ་དེ་ཧོ་དང་སྐྱེ་ཡེ། དེ་རྡོག་ཐིག་ཡེ་དེ་རྫོགས་དང་། རྫོགས་དང་ངས་ད་དུས་ཚོད་ཟིག་ག་ག་ཚོད་འགོར་ནས་ར་ད་བེམ་པོ་ནས་བུ་ལས་ཚང་མ་འགྱུར་རེ་ད་བ་གི་དེ་དང་ད་སྐྱེ་མོ། ད་ཆི་ད་དེ་གི་ད་རྫས་ད་གི་ད་ལོ་སྟོང་ཕྲག་གི་ར་ད་བེམ་པོ་ད་རུག་མ་བཞག་ག་དེ་ད་དངོས་པོ་གི་ནུས་པ་རེད་ད། ད་ལྟ་རང་ཁྱི་གི་ཆི་ཟིག་མ་རེད་དྲེ། ཨོ་ལེ། དེ་ཨ་ཟེ་དེ་ཟེར་གོ་དེ། རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ནང་ན་ར་དང་པོ་ནོ། ཁིར་གི་ཁྲབ་རྨོག་དེ་ད། ཁྱེ་རི་ར་དེ་གི་ཕྱི་མི་ཞིག་ག་སྐོར་ར་ཡིན་ན་དེ་བ་གོད་ཁ་ཐམས་ཅད་གོ་འགོག་ག་ཟེ་དེ་མོ་ཡོད་ལ་ཟེར། དེ་མོ་གི་རིན་པོ་ཆེ་དེ་མོ་ཡོད་ཟེར་གོ་ནོ། ད་དངོས་པོ་གི་ནུས་པ་ཟེར་གོ་ནོ་དེ་རེད། དེ་མོ་ཞིག་གི་ཁྱད་པར་བ་གི་རེད། ཨོ་ཡ། ད་བསམ་གྱིས་མི་ཁྱབ། བསམ་གྱིས་མི། རྒྱ་གི་བཤད་ན་不可思议ཟེར་གོ་ཁ། 不可思议། བསམ་གྱིས་མི་ཁྱབ་པ་ཟེར། ད་བསམ་གྱིས་མི་ཁྱབ་པ་འདི་ད་ཆི་མོ་ཟིག་བསམ་གྱིས་མི་ཁྱབ་པ་ཟེར་གོ་ནི་རེད། ད་འུ་ཟོ་མྱི་གི་རང་ཁྱི་གི་བསམ་ཚུལ་ལ་མི་ཤོང་ནོ་ཟེར་གྱི་རེད་ལ། དེ་རེད། ཨོ་ལེ། བསམ་ཡུལ་ལས་འདས་པ་ཟེར་གོ་གི་མོ། ཨོ་ལེ། བསམ་གྱིས་མི་ཁྱབ་པ། བསམ་ཡུལ་ལས་འདས་པ། དེ་ན་འུ་ཆོ་ད་ཕྱིར་སྐོར་ཡིན་དང་ཟེར། བརྗོད་ཀྱིས་མི་ལང་། བསམ་གྱིས་མི་ཁྱབ་ཟེར་གོ་ཁ། དེའི་བར་གྱི་གྱིས་དེ་རུ་དེ་བྱེད་སྒྲ་ཨ་རེད། བྱེད་སྒྲ་མིན་ན་དེ་ཆི་ཟིག་ཡིན་གོ་གི། དེ་འདང་རྒྱུ། ལྟ་བས་ཆོག་མི་ཤེས་ཟེར། བ་ས་བཞག་བས་བཞག་གོ་གི་མོ་ཡིན་ན། ཨོ་ལེ། དེ་ཐམས་ཅད་ཀོ་ཅི་བྱེད་སྒྲ་འཇོག་རྒྱུ་ནི་མིང་གི་ཆ་ཤས་འཇོག་རྒྱུ། མིང་གི་ཆ་ཤས་འཇོག་རྒྱུ། ཡ། ཨོ་ཡ། ད་དེ་ནས་ད་འདི་ནས་བཤད་གོ་ནོ་ད་ཅི་ད་བཤད་དང་། འདས་པ་འགོག་པ་ཟེར་ན་ར་འདྲ། བྱུང་བ་འགོག་པ་ཟེར་ན་ར་འདྲ། ནར་གོ། གཉིས་པ། འགོག་རྒྱུན་ལ། འགོག་རྒྱུན་གྱི་དབྱེ་བ་བཤད་པ་ལ་ནང་གསེས་23ཡོད་ཟེར་གོ་ཁ། གསུམ་པ། ད་འགོག་རྒྱུན་གྱི་ནང་གསེས་རེ་རེ་རེད་མོ། ཨོ་ལེ། ནང་གསེས་དང་པོ་བྱུང་བ་འགོག་པའམ་འདས་པ་འགོག་པ་ཟེར། འམ་ཟེར་འབྱེད་སྡུད་ཀྱི་ཕྲད་བཞག་བཞག་བྱུང་བ་འགོག་པ་ཟེར་ན་ར་ཆོག་ནི་རེད། བྱུང་བ་ཞེས་པ་འདས་པ་བཤད་གོ་གི་མོ། རེད་ལ། ཨོ་ལེ། བྱུང་བ་འགོག་པ་དང་ཡང་ན་འདས་པ་འགོག་པ་ཟེར་གོ་གི། ད་ཕྱི་འདི་གོ་དོན་ན་ཞིག་ལྟར། གསལ་བའི་དཔེར་བརྗོད་གོ་དོན་ན་ཞིག་ལྟར་འདི། ལུས་མེད་དེ་འདོད་པའི་ལྷ་དགའ་རབ་དབང་ཕྱུག་གི་མདའ་ཤིན་ཏུ་འཇམ་ཞིང་དྲང་མྱོང་བ་མེ་ཏོག་གི་མདའ་ལྔས་འགྲོ་བ་ཀུན་ལས་རྣམ་པར་རྒྱལ་བར་གྱུར་ཏོ་ཞེས་གྲགས་པ་ནི་གཏན་མི་སྲིད་པ། གཏན་ཞེས་པ་གཏན་ནས་མི་སྲིད་ཅིང་མི་བདེན་ནོ་ཟེར། ད་ཡིད་མ་ཆེས་ནི་རེད། ཨོ། འདི་དགའ་རབ་དབང་ཕྱུག་གི་མེ་ཏོག་གི་མདའ་ལྔ་བོ་གི་ད། ཁམས་གསུམ་པོ་ལས་རྣམ་པར་རྒྱལ་འཇོག་གོ་ཟེར་ན་ད་ད་བ་གི་སྲིད་ནི་ཟིག་མ་རེད་ཟེར་བ་གི་ཡིད་མ་ཆེས་ནི་རེད། ད་ད་ཡིད་མ་ཆེས་བློ་དེ་སྔོན་ན་བུད་སོང་ཟིག་ག་ཟེར། ཨོ་ཡ། ཡང་ན་དེ་འདྲ་ཡོད་ན་ཡོད་པ་ཡང་སྲིད་དུ་རུང་སྟེ་ཟེར་གོ། ད་ཡང་ན་དེ་མོ་ཡོད་ན་ར་ཐང་ཟིག་བཏང་ནི་རེད། ད་འུ་ཆོ་སྐད་ཆ་མ་ལོག་ན། ཟིན་ན་ར་ཐང་ཟེར། རྒྱུ་མཚན་ཅི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་མཆོག་འགའ་ཞིག་ལ་ཡིད་ཙམ་ཞིག་རེག་པའི་དབང་གིས་རང་ཉིད་ཀྱི་ཚེ་ལོ་བསྐལ་བའི་བར་དུ་གནས་པའི་ནུས་པ་ཡོད་པ་བཤད་པ་ལྟར་ཟེར་གོ་ནོ་འདི། རང་བྱུང་གི་དངོས་པོ་རྣམས་ཀྱི་ནུས་པ་ནི་རྣམ་པར་བཀྲ་བ་སྟེ། རྣམ་པ་སྣ་ཚོགས་པ་བསམ་གྱིས་མི་ཁྱབ་པ་ཡིན་པས། འདོད་ལྷ་དགའ་རབ་དབང་ཕྱུག་གིས་འཕངས་པའི་མེ་ཏོག་གི་མདའ་ཡང་ནུས་པ་དེ་འདྲ་དང་ལྡན་པར་འགྱུར་རུང་ངོ་ཞེས་པ་ལྟ་བུར། སྔོན་གྱི་ལོ་རྒྱུས་ཐོག་གྲགས་པའི་དོན་དེ་ཉིད་ལ་དེ་འདྲ་མི་སྲིད་སྙམ་པའི་བློ་སྐྱེས་པ་དེ་དགག་བྱར་བྱས་ནས། དེ་འགོག་པའི་ཕྱིར་དུ། དགག་བྱ་དེ་འགོག་པའི་ཕྱིར་དུ། རང་བྱུང་གི་དངོས་པོ་རྣམས་ཀྱི་ནུས་པ་སྣ་ཚོགས་དང་ལྡན་པ་རྒྱུ་མཚན་བཀོད་དེ་དགག་པ་ཡིན་ཟེར་གོ་ནོ་འདི། ད་འདི་ནི་མདའ་ལྔ་བ་ཟེར། འདོད་ལྷ་གི་མདའ་ཟེར་གོ་ཁ། དེ་རྒྱ་སྐད་ཟེར་གོ། ཆུ་ཕི་ཏུ་ཅན་ཟེར་གོ་ལ། རེད་ལ་ཟེར། འདི་མོ་ཟིག་འདྲ་གི་ཐོག་ནི་ད་བར་ཅི་ཞ་ཡི་ཆོ་གི་ཅི་འདི་མོ་འདི་ག་ཡ་གོ་ཁ་ཟེར། ཅི་འདི་མོ་ཟིག་མདའ་གི་རྒྱས་བཞག་ནི་འདི་མོ་ཟིག་གོ་ནོ། རེད་ལ་ཟེར། འདི་མོ་ཟིག་གོ་ལ་ཟེར། ཨོ་ད་འདི་རེད་ཡ། འདོད་ལྷ། འདོད་ལྷ་གི་མདའ་ཟེར་གོ་ནོ། ད་ཁིར་གི་རེག་བྱ་གི་ལ་ཁན་འཇམ་ནི་མེ་ཏོག་ལྟ་བུ་འཇམ་པོ་སྙོམས་པོ་དེ་མོ་ཡིན་ཟེར་གོ་ཁ། ཨ་ལེ་ད་ནི་གྲངས་ཀ་གི་ཡང་ལྔ་མ་གཏོགས་མེད་ཁ། ད་འདི་ད་ས་འོག་ས་བླ་ས་སྟེང་ཁམས་གསུམ་པོ་གི་འགྲོ་བ་ཐམས་ཅད་གོ་གི་རྣམ་པར་རྒྱལ་འཇོག་གི་ཟེར་ན། དབང་བསྡུས་འཇོག་གི་ཟེར་ན་ད་ད་སྲིད་ནི་ཟིག་ཡིན་མ་རེད་ཟེར། ཆི་ཟིག་ཟེར་ན་འུ་ཆོས་འདང་རྒྱག་གོ་ནོ། ད་རྣོ་ཞིང་མཁྲེགས་པ་དེ་མོ་ཟིག་ད་མདའ་ཟིག་དེ་ད་ཕ་རོལ་བ་གི་སྲོག་གཅོད་དགོས་ན་ད་བ་རྒྱུ་རེད་ལ། དེ་འཕྲོ་ནས་མདའ་ཆར་བཞིན་དུ་བབས་པས་དེ་ཟེར་ག་ཟེར། དབྱིན་ཡིག་གི་ནང་ནས་རེད། དེ་མོ་ཡིན་ན་ད་དགྲ་ལས་རྣམ་པར་རྒྱལ་ཐུབ་རྒྱུ་ཟེར་ན་མ་གཏོགས། མེ་ཏོག་གི་མདའ་ཟིག་ཆ་ཟིག་ད་ཞ་ཡི་གི་གསེར་སྐྱེས་ལྟ་བུ་གྱངས་ཀ་གི་ནས་ང་མི་ནི་མེད་གི་མོ། དེ་མོ་ཟིག་གི་ད་ཁམས་གསུམ་པོ་ལས་རྣམ་པར་རྒྱལ་འཇོག་གི་ཟེར་ན་ད་ད་སྲིད་ནི་ཟིག་ཡིན་རྒྱུ་མ་རེད་ཟེར། དེ་བློ་དེ་བ་གི་不相信刚开始ད་ཡིད་མ་ཆེས་ནི་རེད་ལ། ད་ནི་ད་ཨོ་ད་ཡིན་ན་ར་ཐང་གོ་ཨ་ར་ད། འཇིག་རྟེན་གི་ཆོས་ཐམས་ཅད་གོ་ད་ནུས་པ་འདི་བ་གི་བཤད་ནི་མི་ཤེས་གི་ཡིན་ན་ར་ཐང་། དེ་ཟིག་དང་ཟིག་ཨ། ད་ཁིར་གི་ད་རྒྱུ་མཚན་ན་གང་བཞག་གོ་གི། ད་འཇིག་རྟེན་གི་དངོས་པོ་ཐམས་ཅད་གོ་བསམ་གྱིས་མི་ཁྱབ་པ་ཡིན་པོ་དེ་ད་རྒྱུ་མཚན་ན་གོ་ལི་ད་ད་ཤི་གི་དགག་བྱ་དེ་ད་བཀག་བཏང་ནི་རེད། ཨ་ཡ། ད་དེ་ཤུལ་ནས། དབྱངས་ཅན་དགའ་བའི་བློ་གྲོས་སེང་གེ་དཔེར་བརྗོད་ཟེར་ནོ། དཔལ་ལྡན་ཟླ་བའི་རི་མོའི་དབུ་བ་བྲིས་ནས། བྲིས་འདི་འདང་རྒྱག་རྒྱུ་ཁི་གོ། བྲིས། ད་ར་བཏགས་དྲ་ཞབས་ཀྱུ་དྲི་ས་བཞག་བྲིས་རེད། བ་ར་བཏགས་བྲ་གི་གུ་བྲི་ས་བྲིས་མ་རེད། བྲིས་ཞེས་པ་བརྐོས་ནོ་གི་དོན་རེད། དཔལ་ལྡན་ཟླ་བའི་རི་མོའི་དབུ་བ་བྲིས་ལས། འོ་མ་བཞོས་པའི་བདེན་ཞེན་ལྡོག་ཅེས་པ་མི་སྲིད། ཡང་ན་རྟེན་ཅིང་འབྲེལ་འབྱུང་གི། ནུས་མཐུ་ཚུར་མཐོང་བསམ་བརྗོད་ཡུལ་ལས་འདས་ཟེར་གོ་འདི། འདི་མོ་ལོ་རྒྱུས་གོ་མོ། ཨོ་ལེ། ཟླ་བ་གྲགས་པ་གི་འདི། དཔལ་ལྡན་ཟླ་བ་གྲགས་པ་གི་གྱང་ངོ་རི་མོ་གི་བ་མོ་ཟིག་བྲིས་བཏང་ངེ་ར་འོ་མ་འཐུང་རྒྱུ་ཟིག་སོང་ངེ་ར་འདི་བ་མོ་ཟིག་གི་གཟུགས་རིས་བྲིས་བཏང་། དེ་ནས་དེ་བཞོས་བཏང་ནོ་འོ་མ་འཐུང་བཏང་ནི་རེད། དེ་མོ་བཤད་རྒྱུ་ན། ཨོ་ཡ། ད་འདི་ནས་བཤད་གོ་ནོ་དེ་རེད་ཡ། བྲིས་ཞེས་པ་འདི་འདུས་པ་རེད་གོ། འབྲི་ཟེར་འབྲི་ཟེར་བྲིས་ཟེར། ཁིར་གི་དེ་གི་ཁྱད་པར་ཡོད་གི། ཁིར་གི་གཟུགས་འགྱུར་གི་བྱ་ཚིག་ཟིག་རེད། དཔལ་ལྡན་ཟླ་བའི་རི་མོའི་དབུ་བ་བྲིས་ལས་འོ་མ་བཞོས་པའི་བདེན་ཞེན་ལྡོག་ཅེས་པ། ཨོ་ད་དེ་ད་སྲིད་ཀྱི་མ་རེད། འདང་ཟིག་བརྒྱབ་ན་རི་མོ་ཟིག་ག་འོ་མ་བཞོས་བཏང་ན། རི་མོ་གི་བ་མོ་ཟིག་ག་འོ་མ་བཞོས་བཏང་ན་ཡོང་དུ་འོ་མ་འཐུང་འཇོག་ནི་དེ་མི་སྲིད་པ་རེད། དེ་ཚོ་གོ་ཁ། ཡང་ན་བདེན་ན་ར་ཐང་ཟེར་བཏང་ནི། ད་འདི་ནས་རེད་དེ་རེད། ད་དངོས་པོ་གི་ནུས་པ། རྟེན་ཅིང་འབྱུང་བའི་དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་རེད་ཟེར་བཏང་ནི་རེད། ད་འདི་འདི་ཞིག་སྟེ། ཤཱཀྱའི་འདི་ཤ་གི་ཁ་ཡོག་ན་ཨ་ཆུང་བོ་ནི་དྲང་ངེས་རྒྱག་མ་ཐུབ་ད་གོ། ཤཱཀྱའི་རྒྱལ་བས་ཆོས་ཕུང་གྲངས། 84000་བསྟན་ཞེས་པ་མི་སྲིད། ཡང་ན་འཕགས་པ་ཡི། ཡོན་ཏན་གཞལ་བའི་ག་ལ་ནུས་ཟེར་གོ་འདི་རྡོ་རྗེ་རྒྱལ་པོ་ཚང་གི། འོ་ད་སྟོན་པ་རིན་པོ་ཆེ་གི་ཆོས་ཀྱི་ཕུང་པོ་སྟོང་ཕྲག་ཨོ་ལེ། བརྒྱད་ཁྲི་སྟོང་ཕྲག་འདི་4000་འདི་བསྟན་ན་ཟེར་གོ་ནོ་དེ་ད་སྲིད་ནི་ཟིག་མ་རེད། གང་ཟག་མྱི་གཅིག་གི་དེ་མོ་གྲངས་ཀ་མང་ང་ཟིག་བ་གི་དེ་བའི་གདུལ་བྱ་མང་ང་ཟིག་དེ་ད་སྲིད་ནི་ཟིག་ཡིན་རྒྱུ་མ་རེད་དེ་ཟེར་དང་ལེ། མི་སྲིད་ཟེར། ད་མི་སྲིད་པའི་བློ་དེ་སྔ་ན་དགག་བྱ་རེད་དྲ། དེ་ལྡོག་པའི་ཆེད་དུ། དེ་འགོག་པའི་ཆེད་དུ། ཡང་ན་ད་འཕགས་པ་གི་ཡོན་ཏན་དེ་ད་བསམ་གྱིས་མི་ཁྱབ་པ་གཞལ་ནུས་པ་ཟིག་མ་རེད་དེ་ཟེར་དང་ནི་རེད། ད་ཕྱིན་འདི་འདི་ཤེས་བཞག་པ་དང་ད་ཞུ་ནས་སླ་མོ་རེད། དེ་འཕྲོ་ད་འདི་ད་ལྟ་བ་འགོག་པ་ཟེར། ནང་གསེས་གཉིས་པ། ད་ལྟ་བ་འགོག་པ། འབྱུང་འགྱུར་འགོག་པ། ཨལ་ཀ་གི་མར་གོ། མངོན་གྱུར་དུ་བྱ་གོ་གི་འདི་ནི། ཨ་ལེ་འདི་ནང་གསེས་གཉིས་པ་མངོན་གྱུར་འགོག་པའམ་ད་ལྟ་བ་འགོག་པ་ཟེར། མངོན་གྱུར་ཟེར་གོ་ནོ་正在做། འོ་ལེ་ད་ལྟ་སྒྲུབ་བཞིན་པ་གི་བྱ་བ་ཟིག་བྱེད་གོ་གི་མོ། རེད་ལ་ཟེར། ད་ལྟ་སྒྲུབ་བཞིན་པ་གི་བྱ་བ་ཟིག་བྱེད་གོ་གི། མངོན་གྱུར་ཟེར། མངོན་དུ་གྱུར་ཡོང་གོ་ནི་བྱ་བ་ཟིག་གོ། གཞན་འོ་ལེ་རང་བཞིན་ཀུན་གྱི་མངོན་སུམ་དུ་མྱོང་བའི་དོན་ཞིག་དགག་བྱར་བྱས་ནས་འགོག་བྱེད་ཡུལ་དེར་བསྟོད་ཚིག་བརྗོད་པའི་སྒོ་ནས་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། འུ་ཅུ། ད་ལྟ་རྒྱུན་དུ་ཁྱེད་ཆོ་ཉམས་ཞོག་དང་ཁྱེད་ཆོ་འཚོ་བ་གི་ནང་ན་མང་གི་ཡ། ད་ལྟ་ཅང་གོ་ཏི་ཞིག་སྙན་གྲགས་མ་དག་ཅི་ཡི་ཕྱིར་ཟེར། ད་ཅི་ཡི་ཕྱིར་ཟེར་གོ་ནོ་འདི་རྟགས་རྒྱས་བཞག་ནོ་འདི་ཁུར་གི་འདི་ནང་གི་གནད་ཚིག་རེད། རྣ་བ་ལ་ནི་ཨུཏྤལ་འཇུག་ཟེར། ལུས་འདི་ལ་ནི་ཟུར་མིག་དག་ཡོངས་རྫོགས་མིན་པར་སེམས་སམ་ཅི་དེ་ཟེར། འོ་ད་སྐྱེས་པ་ཟིག་གི་ད་བུད་མེད་ལ་བཤད་གོ་གི། སྙན་གྲགས་མ་དག་ཟེར་གོ་ནོ་བུད་མེད་རྣམས་གི། འོ་ཆི་ཟིག་ག་ད་ལྟ་རེད། བུད་མེད་ཟིག་གི་སྐྱ་བྱ་ལས་རྣ་རྒྱན་འདྲ་དུ་དག་ད་དྲིན་ཟེར་ད་པ། ད་བ་གི་ཡག་ཏོ་གོ་རེ་རེད། དེ་འདི་གང་ཟག་གཞན་པ་སྐྱེས་པ་ཟིག་ད་ཨ་རོ་ཁྱེད་ཆི་ཟིག་ག་དུ་མོ་བ་གི་ཡག་ཏོ་གོ་དོན་མི་གོ་གི་མོ་ཁྱོད་ཙིག་ཟིག་དང་རེད། ཧ་གིས་ད་ལས་བཞིན་པའི་སྒང་རེད་ལ། ཨ་ལས་ཡག་ཏོ་གོ་ནི་སྒང་དེ་ད་གཞན་ཟིག་ཨ་རོ་ད་ཁྱེད་ད་ཡག་ཏོ་མི་གོ་གི་མོ་ཁྱོད་བྱུང་གི་འདི་མོ་ཟིག་ཡག་གི་མོ་ད་ཁྱེད་དུ་མོ་རྒྱན་ཆ་མང་ཟིག་ད་རུང་འདོགས་གོ་ག་ཟིག་དང་རེད། དེ་ཟ་གོ་ག་ཨ་ལས་སྙན་གྲགས་མ་དག་ཅི་ཡི་ཕྱིར། རྣ་བ་ལ་ནི་ཨུཏྤལ་འཇུག་ཟེར་གི། འཇུག་ཞེས་པ་དུས་ད་ལྟ་བ་རེད་མོ། ཨོ་ལེ། ལས་གོ་ནི་སྒང་དེ་བུ་མོ་ཟིག་གི་ལས་གོ་ནི་སྒང་དེ་ད། ད་སྐྱེས་པ་ཟིག་གི་དེ་ཟིག་ཟིག་ཡ། ཁྱེད་ཆི་ཟིག་ག་རྣ་བ་གི་རྒྱན་ན་ད་ཨུཏྤལ་གི་རྒྱན་ཆ་རྣ་རྒྱན་དུ་འདོགས་གོ་ནི་ཡིན་དེ་ཟིག་ལུས་འདི་ལ་ནི་ཟུར་མིག་དག་ཟེར། ལུས་ཞེས་པ་འདི་ཆི་རེད་ཟེར་ན་ཆགས་པ་སློང་བར་བྱེད་པའི་ལུས་དེ་ཟེར་ནོ་དེ་དོན་རེད། གཞན་གྱི་ཡིད་སེམས་དྲང་བའི་ལུས་ཟེར་ནོ་དེ་དོན་རེད། ལས་ཀ་དེ་ལས་ཀ་དེ་བྱ་གོ་ཁ། ཨོ་ལེ། ད་ཁུར་གི་ཆི་ཟིག་ག་ཡག་ཏོ་གོ་ནི་རེད། ཕ་རོལ་བ་གི་བློ་འགུག་རྒྱུ་ཡང་ན་ཅིག་ག་མཛའ་བོ་དེ་ལྟ་ཡི་བཞག་ན་ཅིག་ཡིན་གྱི་རེད་ལ། ད་ཁུར་གི་དེ་ཨོ་ད་ཁྱེད་ད་ཁྱེད་བ་གི་ད་ཡག་ཏོ་མི་གོ་གི། ད་ཁྱོད་དེ་གའི་བུ་ལ་སོང་ར་ཆོག་གི། ཁྱོད་བྱུང་གི་འདི་མོ་ཡག་པ་ཟིག་རེད་མོ་ཟེར། ཨོ་ལེ། ལུས་འདི་ལ་ནི་ཟུར་མིག་དག་ཡོངས་རྫོགས་མིན་ག་ཡོངས་རྫོགས་མིན་སེམས་སམ་ཅི་ཟེར། ཨོ་ད། ཟུར་མིག་དག་ཡོངས་རྫོགས་མིན་པར་སེམས་སམ་ཅི་ཟེར་གོ་ནོ་ཟེར། ཁྱོད་མིག་གི་མཛེས་པ་སྟོན་པའི་ཕྱིར་དུ་ཁྱེད་དེ་གའི་རྒྱན་ཆ་འདོགས་གོ་ནི་རེད་དྲ། ད་དེ་གའི་འདོགས་མི་དགོས་གི་ཅན་གོ་དེ་རེད་ཡ། དགག་བཏང་ནི་རེད། ཀྱེ་སྙན་པར་སྒྲོག་མ་ཟེར། ཁྱོད་དག་དགོས་པ་ཅི་ཕྱིར་དུ་རྣ་བ་ལ་མེ་ཏོག་ཨུཏྤལ་གྱི་ཕོན་པོ་རྣ་རྒྱན་ལ་འཇུག་སྟེ། རྣ་རྒྱན་གྱི་ནུས་པ་མཛེས་ཤིང་ཡིད་འཕྲོག་པའི་བྱ་བ་དེ་ནི་ཁྱོད་ཀྱི་ཟུར་མིག་ལ་ཡོངས་སུ་ཚང་བ་འདི་ལྟར་ཡིན་ན་ཟེར། ཁྱོད་ད་རུང་རྣ་རྒྱན་ལ་མེ་ཏོག་གི། རྣ་བ་ལ་མེ་ཏོག་གི་རྣ་རྒྱན་འཇུག་པ་འདི་ཁྱོད་ཀྱི་ཟུར་མིག་མཛེས་པ་འདི་ལ་མེ་ཏོག་ཨུཏྤ་ལའི་མཛེས་པ་ཡོངས་སུ་མ་རྫོགས་པར་སེམས་སམ་ཅི་ཡིན། ཁྱོད་ད་རུང་ཨ་ར་མི་ཡག་གི་ནོ་གོ་ནི། དེ་ཟེར་གོ་ནི་རེད། ཁྱེད་རྣ་རྒྱན་ན་འདི་གི་ད་འདི་རེད། འདི་སྐོར་ཙ་སོ་རྣ་རྒྱན་འདི་གི་བ་གི་བཟོ་འདི་གི་ཟུར་མིག་གི་འདི་གི་རྣ་རྒྱན་ན་ལྟ་བ་ཁ་ལ་ལ་གི་དེ་ཟེར། ཟུར་མིག་གི་རྣ་རྒྱན་ན་འགོང་ར་ཡེ་གོ་ཁི་ཟོ་ར་ཟེར། འགོང་ར་ཟེར་ན་ཤེས་ག་ཟེར། ཕྲག་དོག་ཡེ་གོ་ཁི། ཨ་ལེ་དེ་བཤད་ཚུལ་ལ་རེ་ཡོད་ད། གང་ལྟར་ཀྱང་འདི་ཐམས་ཅད་ཀྱི་ཕྱིར་འུ་ཚོ་འཚོ་བ་གི་ཁྲོད་ན་བ་སུ་མི་ད་ནི་བྱ་བ་ཏག་ཏག་རེད། རྒྱུན་དུ་འུ་ཆོ་དཔེར་ན་འུ་ཆོ་ནམ་ཟིག་འུ་ཆོ་ཞི་མོ་ཆོ་འདི་ཁ་ན་རྒྱུ་རེད། གནས་ཚུལ་དེ་བ་གི་ས་ཁྱབ་དོན་ཁྱབ་རེད་མོ་རེད་ལ། ཨོ་ཞེས་པ་ལྟ་བུར། གྲོགས་མོ་མཛེས་མ་འགའ་ཞིག་གིས་མེ་ཏོག་ཨུཏྤལ་སྔོན་པོའི་ཕྲེང་བ་རྣ་རྒྱན་དུ་བཀོད་པ་དེ་སྐྱེས་པ་གཞན་ཞིག་གིས་མཐོང་ནས་དེ་ལྟར་མ་བྱེད་ཅེས་ངོ་བསྟོད་ཀྱི་ཚིག་བརྗོད་པས་འགོག་པ་རེད། 你不要打扮，你已经够好看的了，你再不用打扮了。 དེ་ཟེར་གོ་གི་མོ་རེད་ལ། ད་ཕྱི་རུ་ད་ཁྱེད་མ་འདོགས་ཟེར་བཏང་ན་ད་དགག་བཞག་གོ་ཁ་ཟེར། ད་ན་ད་ཁྱོད་ཡག་གི་ཟེར་ད་ངོ་བསྟོད་གི་ཟེར་གོ། ད་ཁྱེད་འདོགས་མི་དགོས། ཁྱོད་གཞུང་གི་ཁྱོད་བ་གི་ལྷན་སྐྱེས་གི་འདི་མོ་ཡག་པ་ཟིག་རེད་མོ་ད། ད་ཁྱོད་འོར་གི་རྒྱན་ཆ་དག་གི་དེ་གི་དེ་ཡིན་མི་དགོས་གི་དེ་ཟེར་བཏང་ནི་རེད། ཡ་བོད་མཁས་གི་དཔེར་བརྗོད་ལ། རྒྱལ་ཀུན་མཁྱེན་པའི་རང་གཟུགས་འཇམ་པའི་དབྱངས། ཡེ་ཤེས་རལ་གྲིའི་ཕྱག་ཆ་འཕྱར་ནས་ཅི་ཟེར། འགྲོ་འདིའི་རྨོངས་པའི་དངོས་པོ་མཐའ་ཡས་པ། ཁྱོད་ཞལ་མཐོང་བས་འཇོམས་པར་ནུས་མིན་ནམ་ཟེར། ད་མི་ནུས་ཟེར་བཏང་ནི་རེད། ཨོ་ད་འཇམ་པའི་དབྱངས་ང་བྱ་གོ་ཁ། ཕྱག་ན་རལ་གྲི་ཡོད་ནོ་བྱ་གོ་ཁ་མོ། ཨོ་འཇམ་པའི་དབྱངས་ང་ད་དེ་ཟེར་གོ་ཁི་ཡ། རྒྱལ་ཀུན་མཁྱེན་པའི་རང་གཟུགས་འཇམ་པའི་དབྱངས་དེ་ཟེར། ཨོ་ད། ད་ཕྱིར་གོ་ནི་རེད། རྒྱལ་བ་ཀུན་གྱི་མཆོག་ཨོ་དེ་འཕྲོ་ནས་བ་གི་ད་ཐམས་ཅད་ཀུན་མཁྱེན་ནས་བསྡད་ནོ། ཐུགས་ཀ་ཐམས་ཅད་ཀུན་མཁྱེན་ནས་བསྡད་ནོ། ཤེས་རབ་ཀྱི་ལྷ་རེད་ལ། ཨོ་ད། ཡེ་ཤེས་རལ་གྲིའི་ཕྱག་ཆ་འཕྱར་ནས་ཅི་ཟེར་གོ་ནི་ད། ཁྱེད་ཤེས་རབ་ཀྱི་རལ་གྲི་རྣམ་པ་བཤད་དེ་ཆི་ཟིག་ཡ་གྱིས་ད། བཤད་མི་དགོས་གི། ད་འུ་ཚོ་འདི་ན་ཕྱིར་རོ། ད་སྤྱིར་བཏང་གི་མྱི་ཟིག་གི་འདི་གི་དེ་རལ་གྲི་ཕྱག་འཕྱར་ན་འོ་ད་གཞན་ཟིག་ག་བ་གི་འཇིགས་སྐུལ་གོ་ནི་ན་གསོད་ཀྱི་ཡིན་ན་ཅིག་རེད་ལ། ཨོ་ད་ན་ད་འདི་བཤད་གོ་ནི་ད་ཁྱེད་ད་ཕྱག་འཕྱར་རེ་ཆི་ཟིག་ཡ་གྱིས་བཤད་མི་དགོས་གི་ཟེར་ནི་རེད། ཆི་ཟིག་ག་མི་དགོས་གི་ཟེར་ན། འགྲོ་བ་ཐམས་ཅད་ཀྱི་རྨོངས་པ། བློ་རྨོངས་པ་དེ་ད་ཁྱོད་གདོང་ཁྱེད་ཀྱི་ཞལ་མཐོང་བ་ཙམ་གྱིས་ད་ཡོངས་རྫོགས་གོ་ད་འཇོམས་མི་བཞག་གོ་གི་མོ། ད་འཇོམས་མི་བཞག་མོ་ནི་མི་ནུས། ད་ཁྱེད་འོར་གི་ད་རུང་བ་ད་དེ་སྟེང་ང་ཁྱེད་ཀྱི་ཞལ་མཐོང་བ་ཙམ་གྱིས་ཡིད་ཀྱི་རྨོངས་པ་ཐམས་ཅད་གོ་སངས་ངེ་འཇོམས་མི་བཞག་གོ་ན། ད་ཁྱེད་འོར་གི་ད་རུང་བ་ད་དེ་སྟེང་ང་དེ་འདི་རལ་གྲི་འཕྱར་རེ་ཆི་ཟིག་ཡ་གྱིས་ད་བཤད་མི་དགོས་གི་ཟེར་བཏང་ནི་རེད། དེ་ཟེར་ན་གོ་གི། ད་ལྟ་བ་ཟིག་ག་ད་དེ་གི་ད་ལྟ་བ་ཟིག་འགོག་གོ་གི། ད་ལྟ་བ་གི་ལས་ཀ་ཟིག་འགོག་གོ་གི་ད། ད་མི་ཤེས། ངས་དེ་བཤད་ལས་ས་བོ་ཟིག་ཡིན་སོང་ན་མ་མ་འདི་འདྲ། འབྱུང་འགྱུར་ཨ་ཀ་མངོན་གྱུར་འགོག་པའམ་ད་ལྟ་འགོག་པ་འདི། འདི་ར་རྡོ་རྗེ་རྒྱལ་པོ་གསུང་གི་འདི་ཚོ་འུ་ཚོ་འཚོ་བ་གི་ནང་ན་བ་གི་ཅིར་གོ་ནི་རེད། འབྲེལ་བ་དམ་པོ་ཡོད་ནི་ཟེར་མོ། ཐབས་ལ་བྱི་དོར་བྱེད་པ་ལ། དར་དང་གོས་ཆེན་ཅི་ལ་ཅི་ཕྱིར་སྤྱོད། བྱ་བ་ཕལ་པ་འདི་ཙམ་ནི། གོས་སྲེད་ཀྱིས་ཀྱང་ལེགས་པར་འགྲུབ་ཟེར་གོ་ནི་འདི། ཐབ་ཀ་འདི་གི་བུད་མེད་ཅིག་གི་ཐབ་ཀ་བྱེད་གོ་ནོ། ད་གོས་ཆེན་འདྲ་དེ་བོ་ཁ། དེ་མོ་གི་བྱེད་གོ་ནོ་དེ་མོ་གི་ཚིག་ཟིག་རེད་མོ། ཨ་ལེ། ཐབས་ལ་བྱི་དོར་ཟེར་གོ་ནོ་གཙང་སྦྲ་ཡེད་ནོ་དོན་རེད་ལ། ཨ་ལེ། ཐབ་ཀ་ལ་སོགས་པ་ད་འདི་བྱི་དོར་ཡེད་གོ་ནོ་དེ་བྱེད་རྒྱུ་དེ། ད་དར་གོས་ར་གོས་ཆེན་འདྲ་འདི་མོ་སྤྱོད་དགོ་ནི་མ་རེད་དེ། བྱ་བ་འདི་མོ་ཕལ་བ་ཟིག་ད་གོས་སྲེད་བ་གི་ཆ་ཆི་ཟིག་གི་བྱེད་བཏང་ན་ར་ཆོག་གི་མོ། ད་ད་ཁྱེད་ད་ཟེར་གོ་གི། ད་ཁྱེད་གོས་ཆེན་འདྲ་དར་གོས་ར་འདི་མོ་གི་མ་བྱེད་ཟེར་བཏང་ན་དེ་བཀག་ནི་རེད། ཅི་ལ་སྤྱོད་ཟེར་ནི་རེད་ལ་ཟེར། ད་མི་དགོ་བ་ཟིག་རེད་དེ་ཟེར་བཏང་ནི་རེད་མོ། དེའི་ཤུལ་ནས་མ་འོངས་པ་འགོག་པ། ནང་གསེས་གསུམ་པ་འབྱུང་འགྱུར་འགོག་པའམ་མ་འོངས་པ་འགོག་པ་ཟེར་གོ་ནི་འདི། སྔར་བྱུང་བའི་བརྗོད་དོན་གང་ཞིག་འགོག་བྱེད་དུ་བྱས་ནས། དགག་བྱ་མ་འོངས་པ་ན་འབྱུང་བར་ངེས་པའི་གནོད་སྐྱོན་འགོག་པར་བྱེད་པ་ཞིག་ཡིན་ཏེ། སྔོན་ཆད་བྱུང་བའི་བརྗོད་དོན་ཞིག་འགོག་བྱེད་དུ་བྱས་ནས་ཟེར་གོ་ནོ། དགག་བྱ་མ་འོངས་པ་ཟིག་ཆུ་མ་ཡོང་གོང་བ་རག་ཟེར་ག་རེད་ལ་ཟེར། ད་ལྟ་རེད་ཡ། འདི་ནང་ནས་མ་འོངས་པ་འགོག་པ་འདི་ཆུ་མ་ཡོང་གོང་བ་རག་རེད། འདི་མོ་ཟིག་བྱུང་རྒྱུ་རེད་འདོད་དེ་ད་ལྟ་མ་ཡིན་ཟེར་གོ་ནི་རེད། ཨ་ལེ། ད་འདི་ལ་འདི་མྱིང་བཞག་ན་འབྱུང་འགྱུར་འགོག་པ་ར་ཟེར་ར་ཟེར་གོ་ནོ་འདི། ཇོ་བོ་ཟེར། བདེན་པར་སྨྲ་བོ་བདག་ཟེར། གཞན་དང་བཙུན་པ་ནས་འཕོས་པའི་རྒྱ་སྐྱེགས་ཀྱིས་དམར་མིག་གིས་ནི། ནམ་ཡང་མཐོང་བར་འགྱུར་མ་ལགས་ཏེ་ཟེར། ད་བུད་མེད་ཅིག་གི་རང་གི་སྐྱེས་པ་བཤད་གོ་གི། ཇོ་བོ་ཞེས་པ་འདི་དོན་མང་ང་གོ་ཡོད་གི་མོ། རྒྱལ་པོ་ལ་ཇོ་བོ་ཟེར་ག་ཨ་ལེ། ནས་དེ་བདག་པོ་ལ་ཇོ་བོ་ཟེར་ག་ད་བདག་པོ་ལ་ཇོ་བོ་ཟེར་གོ་རྒྱ་གི་བཤད་ན་ཅི་先生ཅན་གོ་དེ་རེད་མོ། ཨ་ལེ། རང་གི་རང་གི་བདག་པོ་དེ་ཟེར་གོ་གི་མོ། རང་གི་རང་གི་སྐྱེས་པ། དེ་ནས་ད་རྗེ་བོ་ལ་ཡང་ཇོ་བོ་ཟེར་ག་སྐབས་འདི་ནས་བཤད་གོ་ནོ་རང་གི་བདག་པོ་ལ་ད་དེ་ཟེར་གོ་གི། ཇོ་བོ་ཟེར། ཨོ་ངས་ཁྱོད་སྐད་ཆ་དྲང་མོ་བཤད་ཚེ། ད་གྲོགས་མོ་ཟིག་གི་འདི་རང་གི་བདག་པོ་ལ་ཀྱེ་ཇོ་བོ་ཞེས་བོས་ནས་ཟེར་གོ་ཁ། ད་ཆི་ཟིག་བཤད་གོ་གི་ཟེར་ན། ཁྱོད་སྨྲ་བོ་བདག་ཟེར། ཨོ་ད་ཁྱོད་གལ་ཏེ་མ་འོངས་པ་ན་བུད་མེད་གཞན་པ་དང་འགྲོགས་བཏང་ན་ཟེར་གོ་གི་ཡ། དེ་ན་འགྲོགས་ཡོད་གི། ཨོ་དེ་མ་འོངས་པ་བྱ་བ་ཟིག་རེད་མོ། གཞན་དང་བཙུན་པ་ནས་འཕོས་པའི་བཙུན་པ་ཞེས་པ་འོ་ཞེས་པ་ཟེར་གོ་གི་མོ། ཨོ་ལེ། འོ་ཞེས་ར་དེ་འཕྲོ་ད་རྒྱུད་ལ་ཆགས་པ་འཕེལ་ལི། ཨོ་དེ་ཡི་གོ་ནོ། གལ་ཏེ་གནས་ཚུལ་དེ་མོ་ཟིག་བྱུང་བཏང་ན། ད་ཁྱེད་ང་གཏན་ནས་མཐོང་ཐུབ་རྒྱུ་མ་རེད་ཟེར་དང་། རྒྱུ་མཚན་ཅི་རེད། གལ་ཏེ་དེ་མོ་དོན་དག་བྱུང་བཏང་ན་ང་མྱུར་བ་མྱུར་དུ་ཤི་རྒྱུ་ཡིན་ད་དེ་རེད། ང་ཤི་བཏང་ན་ད་ཁྱེད་ང་ད་ཐུག་མི་ཐུབ་གི་མོ། དེ་དང་ན་ད་ཆུ་མ་ཡོང་གོང་རག་གི་ལོག་ད་ཁ་ཟེར། ཨོ་ལེ། བྱ་བ་མ་འོངས་པ་ཟིག་འབྱུང་རྒྱུ་ཡིན་ནོ་དེ་མི་འབྱུང་བའི་ཆེད་དུ་ད། ཨོ་གལ་ཏེ་ད། ཨོ་你不要跟别人来往。假如我发现了，我就要死给你看。ད་དེ་རེད། 很简单。དེ་ན་ད་ད་རུང་བྱ་བ་དེ་བྱུང་མེད་ཁ་ཟེར། ཨོ་ལེ། མ་འོངས་པ་དོན་དག་དེ་མོ་བྱུང་རྒྱུ་རེད་སྐྲག་ཡི་ད་འགོག་གོ་ནོ་དེ་མོ་ཟིག་རེད། ཨོ་ད་ང་མྱུར་བ་མྱུར་དུ་ང་ཤི་སོང་ན་ཁྱོད་དེ་མོ་ཟིག་གལ་ཏེ་ངས་དེ་མོ་ཟིག་ཁྱོད་གཞན་ན་འགྲོགས་ཡི་ར། ཨོ་དེ་མོ་ཟིག་ཤེས་སོང་ན་ང་རེ་ད་ང་ཤི་རྒྱུ་ཡིན་ཟེར་ཤི་བཏང་ན་ད་ཁྱེད་ང་ད་ནམ་ཡང་ད་མཐོང་ཐུབ་རྒྱུ་མ་རེད་ཟེར་དང་དེ། དེ་བཏང་ན་ད་ཨོ་ང་ཤི་རྒྱུ་ཡིན། ད་ཁྱོད་དེ་ཡེད་རྒྱུ་ན་ང་ཤི་རྒྱུ་ཡིན་ཟེར་བཏང་ན་དེ་ཡེད་རྒྱུ་མ་རེད་མོ། རེད་ལ། ཕལ་ཆེར་ཡེད་རྒྱུ་མ་རེད་པ། ད་ས་རི་སོ་ཁྲིད་ར། ཞིག་གི་འདི་ཕྱིར་གི་འུ་ཚོ་འཚོ་བ་དང་ཧ་ཅང་ཁ་ཐག་ཉེ་ནས་དེ་མོ་ཏག་ཏག་རེད། 其实我们现在跟看电视一样，དེ་སྙན་ངག་གི་ནང་གི་བརྗོད་བྱ་ར་འདི་འུ་ཚོ་འཚོ་བ་གི་ནང་ཞིག་གི་སུ་མི་དོན་དེ་མོ་ཏག་ཏག་རེད་ཡ། ད་ཁེ་ཉིན་གི་རིག་ཆུ་འདི་ནས་འདི་བུད་མེད་ཅིག་དང་དང་སྐོར་དེ་ར་ད་ལྟ་རེད་མོ་དེ། དོན་དག་བ་གི་དེ་མོ་གི་སྟེང་ནས་ད། ཨོ་ད་གལ་ཏེ་ང་དོན་དག་དེ་མོ་ཟིག་ངས་འདི་ཡེད་རྒྱུ་མིན་ན་ངའི་བསམ་ཐག་མ་ཡོང་ན་ད། ད་ང་ཤི་རྒྱུ་ཟེར། ད་དེ་མོ་ཡེད་གོ་ཁ།